Welcome back to Deep Platform. Please subscribe. ཡོད་རེད་བ་ལ། ཐད་གཏོང་བྱས་ཏེ་ཡོད། ཨོ་ཡ། ཨོ་ཡ། དེ་ནས། ཨ་ནི་ཐད་གཏོང་ནང་ལ་ངོ་སྟབས་བདེ་བོ་ཡོད། ངོ་སྟབས་བདེ་མོ་ཡོད་འོང་། ཨོ་ལེ། ཨོ་མི་བདེ་དེ་ཆི་མེད་ཡ། ལགས་སོ་ལགས་སོ། ལས་ཀ་ག་རེ་བྱེད་ནི། ལས་ཀ་འོང་། རང་ཚུགས་འགྲོ་དེ་རེད། རང་ཚུགས་བཟང་དོ་ཡིན་ལ། རང་ཚུགས་འགྲོ་དེ། ལགས་སོ་ལགས་སོ། ཨ་ནི་གླུ་ཅིག་བླངས་ན་འགྲིག་གི་རེད་བ་ལ། གླུ་ཅི་འདྲ་ལེན། གླུ་དཔེ་སྙན་པོ་དེ་འདྲ། དེ་བསྡད་པ་ཚང་མ་སེམས་མ་དགའ་ན་ག་འདྲ་བཟོ་གི་རེད། སེམས་མ་དགའ་ན་ང་ཁོང་རྣམ་པ་ཚོར་དགོངས་དག་ཞུ་དགོས་རེད་བ། ཨ་ཁ་མོ་རེད། ཁོང་ལ་སེམས་མི་དགའ་ཚ་ཀུན་ལ་དགོངས་དག་ཁུ་ཅིག་དཀའ་ལས་ཁག་པོ་རེད་ཡ། དངོས་གནས། ལུས་རྒན་རེད། ལགས་སོ་ལགས་སོ། དེ་ནི་ལེན་ཐུབ་ས་ཨ་རེད་གི། དེ་ཆེ་ཤེས་འོང་། ཆེ་ཤེས་ཡ། ངའི་རེ་བ་ཆེན་པོ་འདུག་རྣལ་མ། ཁྱེད་རེ་ཡ་རྣལ་མ་ཡོད་ཡིན། ཡོད་ཡོད། དེ་ཅི་ལ། ཅི་ལ། ཁྱད་པར་མེད། ཁྱད་པར་མེད། དེ་ཁྱེད་གྲུང་པོ་དང་འདི་རྒྱུ་མཚན་ཅི་ཡོད་ད། རྒྱུ་མཚན་ཅི་འདྲ་རེད། རྒྱུ་མཚན་ཟེར་ན། ཁྱེད་གྲུང་པོ་ཟེར་གི་ནང་དོན་ཅི་ཡོད། ནང་དོན་ཅི་ཡོད་མ་རེད། གནས་ཅི་ཡོད་མ་རེད། དེ་ནི། གླུ་ལེན་དགོས་རེད་བ་ད། ཨོ་ཡ། ཨོ་ལེ་དེ་ནི་འདྲ་དེ་ཡོད་རེད། གླུ་ལ་ཕན་ཐོགས་ཅི་ཡོད། གླུ་ལ་ཕན་ཐོགས་ཕན་ལུགས། གླུ་ཅིག་ལེན་ཚར་དུས་ཕན་ལུགས་དེ་ག་འདྲ་ཡོད། ཕན་ནི་ཨེ། ཕན་ནི་སོ་སོ་གནས་ཅི་ཡོད་མ་རེད་ཕན་ནི། དེ་སོ་སོ་མིང་དེ་ཕན་ལུགས་ཅི་གང་ཡོད་དེ་རེད་འགྲོ་ས་མ་ཡིན། དྲན་པོ་བྱས་རྒྱུག་དང་མ་དེ་ག་ར་ཡོད། དེ་རང་རང་སོ་སོ་དོན་དག་རེད། ང་ད་དེ་འདི་འདྲ་ཅིག་མ་སོང་ན་ཡང་ཅིག་དཀའ་ལས་ཡོད་རེད་བ། འགྲོ་འདུག་དགོས་རེད་བ། གོམས་དེ་ཡོད་རེད་ང་། ཨོ་ཡ། དེ་དེ་འདྲ་ཅིག་རྒྱོག་འདུག་དགོས་རེད་བ། མ་སོང་ན་དེ་འདྲ་ཡང་དེ་འདྲ་རེད་བ། དེ་ཕན་ལུགས་མེད་ཚ་དེ་ལོང་མ་ལ་ཅི་རེད། གླུ་དེ་ལེན་དུས་ཕན་ལུགས་མེད་དུས་ལོང་མ་ལ་རྒྱུ་མཚན་མེད་གི་ཡ། རྒྱུ་མཚན་མི་གདའ་ས། ཨོ་དེ་ཡ་ལེ་རེད། ལགས་སོ་ལགས་སོ། དེ་ཁྱེད་རྒྱུ་མཚན་ཡ་ལེ་རེད་མེད། ཁྱེད་ད་ཁྱེད་ང་གླུ་ཅིག་ལེན་རོགས་ཟེར་མ་རེད། དེ་ང་གླུ་དེ་ལེན་ཚར་དུས་ཁྱེད་ཕན་ལུགས་ཅི་འདྲ་ཡོད་རེད་ཟེར། ཕན་ལུགས་ཕན་ལུགས་ཟེར་ལེ། ཨོ་ཡེ། ཕན་ལུགས་ཅི་འདྲ་ཡོད། ཕན་ཐོགས་དེ་ག་འདྲ་ཡོད། ཕན་ཐོགས་ཨེ། གླུ་ཕན་ཐོགས་ད་ཨེ་གཙོ་ཆེ་རེད་བ། གླུ་ལེན་སྟངས། ཨོ་ཡ། གླུ་ཡང་ནི། ད་ངས་ཟེར་རེད་ལེ། ཁྱེད་ངའི་སྐད་ཨོ་གོ་ད། སྐད་གོ་ད་ལེ། ཟ་མ་ཞིག་ཟ་ཚར་དུས་རེད་ལེ། ལ། ཕོ་བ་དེ་འཇོག་རེད་ལེ། རེད་ལ། ཨེ་རེད། རེད། དེ་གླུ་དེ་ལེན་དུས་ཕན་ལུགས་དེ་ཁྱེད་ལ་ག་འདྲ་ཡོད་ལེ་རེད་ཟེར། གླུ་ལེན་དུས། གླུ་ལེན་དུས་ཁྱེད་བལྟས་ན་ཕན་ནུས་ཅི་ཡོད་ས་རེད་ཅེས་གསུངས་དང་། ཁྱེད་ང་ལ་སློང་ཟེར་ར་ངས་ཁྱེད་ལ་དྲི་གི་ལ་མ་གཏོགས། ངས་མི་ཤེས་ལ། ཁྱེད་ཀྱི་ཕན་ལུགས་དེ་འདྲ་ཡོད་རེད། དེ་ང་ལ་སློང་ཟེར་ན་རེད་ལེ། དེ་ཡག་པོ་ཡོད་རེད། དེ་ངས་གླུ་དེ་ལེན་ཕན་ལུགས་དེ་ཡོད་ཚར་དུས་གླུ་དེ་ལེན་གི་ར་ཡ། ལགས་སོ་ལགས་སོ། དེ་ཆ་ཕན་ལུགས་དེ་ག་འདྲ་ཡོད་རེད་ཟེར། ཁྱེད་ང་གླུ་སློང་ཟེར་རེད་ལེ། ངས་མི་ལེན་ཟེར་ཟེར་ལ་མ་ལེ། ཨོ་ལགས་སོ། དེ་ངས་གླུ་ལེན་ཚར་དུས་ཕན་ཐོགས་དེ་ག་འདྲ་ཡོད་རེད་ཟེར་ཁྱེད། ཕན་ཐོགས་ཨེ། ཕན་ཐོགས་དེ་ད་ཁྱེད་ཤེས་གི་རེད་བ། ཨོ་ལེ། ཁྱེད་ང་སློང་ཟེར་དུས། ཨ་ལེ། མི་མང་པོ་སེམས་པ་ཤེས་གི་ར། གླུ་ལེན་གླུ་སྙན་པོ་ལེན་མི་སོང་དེ་ཕན་ཐོགས་དེ་རེད། རེད། ད་གཙོ་ཆེ་ཤེས་གི་རེད་བ་ཚང་མ་གི། ཨོ་ལེ། མེད་དེ་ངས་གླུ་ལེན་ཆོག་ཟེར་དུས། ཤེས་གི་ར། ཨ་ལེ། མི་མང་པོ་སེམས་པ་ཤེས་གི་ར། གླུ་ལེན་གླུ་སྙན་པོ་ལེན་མི་སོང་དེ་ཕན་ཐོགས་དེ་རེད། རེད། ད་གཙོ་ཆེ་ཤེས་གི་རེད་བ་ཚང་མ་གི། ཨོ་ལེ། ཨ་ནི། ཁོང་གི་གླུ། ག་འདྲ་ཡོང་ས་རེད། མེད་དེ་ངས་གླུ་ལེན་ཆོག་ཟེར་རེད་ལེ། ཁྱེད་ཕན་ལུགས་ཚུལ་མི་ཤེས་དེ་དེ་ངས་གླུ་སློང་མ་ལ་ཅི་མ་རེད་ལོ། ཕན་ཐོགས་མེད་ཕན་ལུགས་དེ་ཁྱེད་མི་ཤེས་ས་རྒྱུ་མཚན་དེ་ཟེར་ལེ་གོ། ད་ང་ནི་ནི་ཡོང་འདྲ་ཅིག་ཕ་ཡུལ་འགྲོ་ཆོག་ཅིག་དང་ད་བཙན་དུ་འགྲོ་དགོས་ན་རེད་ལེ། འགྲོ་ཞིག་ལམ་དེ་ཤེས་ཚར་དུས་རེད་ལེ། དེ་འགྲོ་ལམ་བདེ་མོ་ཡོད་རེད་ལེ། ལམ་དེ་མི་ཤེས་ས་ང་ད་བཙན་དུ་འགྲོ་དགོས་ཟེར་དུ་རེད་ལེ། ལམ་དེ་ཧ་མི་གོ་ཚར་མ་རེད། དེ་ང་གང་ལ་འགྲོ་གི་ཤེས་མ་མགོ་ཡིན་ཁོ་དེ་ར། ལགས་སོ་ལགས་སོ། དེ་ཁྱེད་ཀྱི་གླུ་དེ་ཕན་ལུགས་དེ་མ་ཤེས་ན་རེད་ལེ། དེ་ང་གླུ་ཅིག་སློང་བསྡད་ཅིག་ཕན་ཐོགས་ཀྱི་ནུས་པ་དེ་མི་ཤེས་ས་དུས་དེ་སློང་བསྡད་ཅིག་ཁ་རོ་ཁ་ཀ་ལས་ན་ཅི་རེད་དེ་རེད་ལེ། ངས་ཅི་ཕན་ལུགས་དེ་དྲི་ལེ་མ་རེད་ཡོ། ལགས་སོ་ལགས་སོ། དེ་ཅི་རེད་ཡོད། གླུ་ཕན་ནི་ངས་རེ་རེ་གི་དེ་འདྲ་ཁོང་བལྟས་ན་ཅི་ཡོད་རེད། ཁྱེད་བལྟས་ན་སེམས་སྤྲོ་ཡ་དེ་ནི་སེམས་སྤྲོ་ཡ་སེམས་སྐྱིད་པོ་དེ་འདྲ་རེད་གླུ་ལེན་ན། དེ་ནས་རྒན་ཁྱེད་ལ་ངས་དྲི་བ་ཅིག་བཏང་ན་འགྲིག་གི་རེད་པས། འགྲིག་གི་རེད། བོད་ཀྱི་མཁས་པ་རྣམ་གསུམ་ག་རེ་རེད། བོད་མཁས་པ་རྣམ་གསུམ་ཨེ། དམར་ཤཱཀྱ་མུ་ནེ། གཡོ་དགེ་བའི་འབྱུང་གནས། གཙང་རབ་གསལ་གསུམ། ཨོ་འགྲིག་སོང་། ཨོ་ལེ། ཆོས་ལུགས་ཐོག་ནས་མཁས་པ་རྣམ་གསུམ་ག་རེ་རེད། ཆོས་ལུགས་ཐོག་ནས་མཁས་པ་རྣམ་གསུམ་ཨེ། ཆོས་ལུགས་ཐོག་ནས་མཁས་པ་རྣམ་གསུམ་ཟེར་ནས་ཡོད་མ་རེད་བ། ཡོད་རེད་ད། ཡོད་རེད། དེ་དེ་ངས་མི་ཤེས། དངོས་གནས་ངས་ཚང་མ་ཤེས་ཤེས་གི་མ་རེད་བ། ངས་རེད་རེད། རིག་གནས་ཡོད་ཟེར་དུ་མ་རེད་ད། ངས་རེད་རེད་རེད། ཤེས་གི་མ་རེད་ད། རེད་རེད་རེད། ཨོ་ལེ། ཆོས་ལུགས་ཐོག་ཟེར་ནས་ཆོས་ལུགས་དེ་ཚོ་ངས་ཤེས་གི་མ་རེད། དེ་རིག་གནས་མེད་ས་རེད་བ། དེ་གི་ཡིན་གྱི་རེད་བ། རེད་རེད། ཨོ་ལེ། དེ་ནས་ངས་ཤེས་ཟེར་ནས་འགྲོ་དེ་ཡོད་མ་རེད་ད། ངས་དྲི་བ་ཅིག་བཏང་ན་ཆོག་གི་རེད་བ། ཆོག་གི་རེད་ལ། དྲི་བ་བཏང་ནས་ཤེས། ངས་ཤེས་ནས་ལན་བཏང་། མ་ཤེས་ནས། མི་ལ་མིང་འདོགས་དགོས་པའི་རྒྱུ་མཚན་ག་རེ་རེད། མི་ལ་མིང་འདོགས་དགོས་པའི་རྒྱུ་མཚན་ག་རེ་རེད། མི་ལ་ག་རེ་ཟེར། མིང་མིང་། མི་ལ་མིང་ཡོད་ར། ཨོ་ལེ། མིང་དེ་བཏགས་དགོས་པའི་རྒྱུ་མཚན་ག་རེ་རེད། མི་ལ་མིང་བཏགས་དགོས། མི་ཐམས་ཅད་ནོར་མི་འགྲོ་ཟེར་དེ་རེད་བ། གཅིག་གཅིག་ཕར་ལ་ནོར་མི་འགྲོ། ཨོ་ལེ། འབོད་བདེའི་ཆེད་དུ་རེད་པས། འབོད་བདེའི་ཆེད་དུ་རེད་ཟེར་ར། འབོད་བདེ་མོ་ར། མིང་དེ་ཡོད་ན་ད་དེ་འབོད་བདེ་མོ་ར། མིང་། ཨ་ལ། འབོད་བདེའི་ཆེད་དུ། འབོད་བདེ་ཟེར་ན། འབོད་ཟེར། སྐད་གཏོང་། སྐད་གཏོང་། ཅི་ད་ཀ་ཡིན་འབོད་སྒྲ་ཕལ་ཆེར་མི་མཐོང་མ་རེད་ཟེར། ཨོ་འབོད་སྒྲ། འབོད་པའི་སྒྲ། ལགས་སོ་ལགས་སོ། དེ་རེད་བ། དེ་རེད། ལགས་སོ་ལགས་སོ་རེད། ཨ་རེད་ལ། ཡིན་གྱི་རེད། ལགས་སོ་ལགས་སོ། ཡ་ཁོང་རྣམ་པ་ཚོ་རེད་ཡིན་དོ། ཨོ་ལེ། ཡ་ཁོང་གི་གླུ་བཏང་ཤེས། གླུ་ཡག་མོ་གཏོང་མི་ཤེས། དངོས་གནས། ང་ནད་པ་ཡིན། ལགས་སོ་ལགས་སོ། གླུ་ཉན་དུས་གཙོ་ཆེ་ཨ་ཆེ་ཕན་ཐོགས་འདྲ་ཅན་དུ་ཁོང་ཅིག་གསུངས་དང་ཁོང་། ད་གླུ་ལེན་དུས་ད་ལྟ་སེམས་པ་སྐྱིད་པོ་འདྲ། ད་རང་རང་གི་ཚོར་སྣང་དེ་དགའ་སྣང་འདྲ་སྐྱིད་མོ་འདྲ་རེད་ལ། ད་དེ་འདྲ་དེ་འདྲ་ཅིག་རེད་ལ། ལགས་སོ་ལགས། ཁོ་རང་གི་དྲན་ཚུལ་འདྲ་བྱས་ན་ཤེས་རེད། ལགས་སོ་ལགས། ཤེས་པ་སྤྲང་མོ་ཅི་མེད་དེ་རེད་ལ། དྲན་ཚུལ་སོང་ཚུལ་འདྲ་བྱས་ན་སེམས་པ་སྐྱིད་པོ་འདྲ་རེད་ད། སུ་སེམས་ཁ་དྭངས་པ་འདྲ་རེད། དེ་ནས་སྣང་བ་སྤྲོ་པོ་འདྲ་རེད། དེ་ནས་གླུ་དེ་ལེན་ལེ་རེད་ལ། ལགས་སོ། དེ་མ་གཏོགས་ང་ལ་ཅིག་དེ་ཞུ་བ་ཅི་མེད་གི་དེ་རེད། ལགས་སོ་ལགས་སོ། ད་ཁོང་གི་ལྟ་ཚུལ་ཡག་པོ་འདུག་བ། དེ་ནས་གླུ་ལ་དགེ་མཚན་ཅི་ཡོད་རེད་ཡ། ཁོང་རྣམ་པ་ཚོ་ཅིག་གསུངས། གླུ་ལ་དགེ་མཚན་ཡིན་དེ། ཁྱོད་ཁོ་གླུ་ལེན་བཟོ་ལུགས་རྒྱུ་མཚན་འདྲ་ཁྱོད་ཞིང་མོ་ཁྱེར་བཟོ་ལེན་ས་ག་ཨ་ལ། དེ་ཁྱོད་ད་ཕ་ཁོ་ལེན་བྱེད་ཀྱི་ན་ཆུང་མ་ཐིག་ལ། ཨ་ལ། ཁྱོད་ཁོ་ལེན་ད་ཕ་བྱེད་ཀྱི་ན་ཆུང་མ་ཐིག་ལ། ང་གི་བཟོ་ལེན། ཁོ་ཁྱོད་ད་གླུ་ལེན་འོང་དུས་རྒྱུ་མཚན་ཅི་ཡིན་ཟེར་དེ་ཧོ། གླུ་ལེན་རོགས་བཟོ་ལུགས་རྒྱུ་མཚན་ཅི་ཡིན་ཟེར་དེ་ཧོ། ད་ཁྱོད་ཞིང་མོ་གི་ཆེད་དུ་ཡིན་ཨ་ར་རེད། ཞིང་མོ་རེད་ཨ་ར་བ་ཙིག་མི་ཐམས་ཅད་ཀ་སྣང་བ་སྤྲོ་ལུགས་ཆེད་དུ་གླུ་ལེན་རོགས་བཟོ་བྱེད་ན་ཁྱོད་ཐེ་ཙང་ངེ་ཁྱོད། ཨོ། ཁྱོད་ཐེ་པ། ཁྱོད་ཐེ་ཧ། ཁྱོད་དེ་འདྲ་ཁོལ་ཕ་བཟོ་བྱེད་ན་ཁྱོད་ཐེ་ཧ། ད་ཁྱོད་ཡ་ལ། ཧ་ཡ་ཧ་ཡ་ཧ་ཡ། ཁོང་དེ་མ་ཟད་ཁྱེད་གླུ་དགེ་མཚན་ཅི་ཡོད་རེད་དེ་ནས་གླུ་ལ། དགེ་མཚན་བཟོ་ནི་ཡིན། དགེ་མཚན་ཆེ་བོ་ན་མི་ཤེས་ང་། ལགས་སོ་ལགས་སོ། ཡི་སྐུ་ཚེ་རིང་། ཨོ་ཡ། ཡོང་ཡོང་མ་ཡོང་། ཨོ་ཡ། ཡ་ཁྱེད་རྣམ་པ་ཚོ་ཤེས་ཉེན་ཨེ་ཡོད་དེ་ནི། ཡ་ཁོང་དེ་ནི་གླུ་ལ་དགེ་མཚན་ཅི་ཡོད་ས་རེད། ཁྱེད་ཀྱིས་གསུང་རོགས་གནང་། སྤྱིར་བཏང་ང་ཚོ་འདྲ་ནི་རིག་གནས་ཡོད་མ་རེད་བ། དེ་ཡིན་དུས་གླུ་དགེ་མཚན་ཟེར་ནས་ཆེན་པོ། ཡ་རྒན་ཁོང་ཡང་ན་འདི་ན་ཕེབས་དགོས་ད་ཁོང་། གླུ་ལ་དགེ་མཚན་ཅི་ཡོད་རེད་ལ། གླུ་དགེ་མཚན་གཙོ་ཆེ་ཅི་ཡོད་རེད། གླུ་ལ་བཟོ་ནི། ཨོ་ལེ། གླུ་བཟོ་རྒྱུ་དེ་ལ་ད་རང་ཉིད་ཀྱི་བསམ་ཚུལ་ཤེས་དགོས་རེད། རེད་ལ། སེམས་དགའ་མོ་མ་རེད་དེ་ཚེ་ལེན་གྱི་ན་ཁྱེད་ཚོ་གི་ད་དགའ་ལ་སེམས་རེད་སྐྱོ་ལ་སེམས་རེད་ད། ཁྱེད་སེམས་སྐྱོ་ཡོང་དུས་དེ་སྐྱོ་གཞས་དེ་ཚོ་ཉན་ཡོང་དུས་དེ་ནི་ཁྱེད་ཡང་སེམས་གསོ་བས་ཡ་ལ། ལགས་སོ་ལགས། དེ་ནས་ཡང་ཁྱེད་སེམས་དགའ་མོ་མ་རེད་དེ་ནས་དགའ་ལ་དེ་ཚོ་ཉན་ཡོང་དུས་སེམས་དགའ་མོ་ཟེར་ཡ་འདྲ་ད་དེ་འདྲ་རེད་ད་བསམ་བསམ་མི་འདུག་ལགས་སོ། དེ་ནས་སྤྱིར་བཏང་ཁྱེད་མི་ད་ཁྱེད་སེམས་མདོར་ན་ཁྱེད་ཚོ་གི་ད་ཡ་དགའ་མོ་མ་བས་ཡ་ད་དེ་སྐྱོ་བའི་སྐབས་སུ་ད་ཁྱེད་ཡིད་ཡག་པོ་འདྲ་ཉན་གྱིན་ནས་དེ་ནས་སེམས་གསོ་བས་ཡ་ད་དེ་འདྲ་རེད་ད། རང་ཉིད་ཀྱི་བསམ་ཚུལ་འདྲ་བ་ རེད། རེད་རེད། དངོས་གནས་དཔེ་འགྲེལ་བཤད་ཡག་པོ་གནང་སོང་། སྐུ་ཚེ་རིང་ཨ། སྐུ་ཚེ་ཡུན་རིང་བརྟན་པར་ཤོག་ཨ་ཟེར། ཨོ་ཡ་བཀའ་དྲིན་ཆེ་ཨ་གི། ཨ་ནི་དེ་འདྲ་བྱེད་རོགས་ཨ། ཨོ་ཡ་ཨོ་ཡ་སྐུ་ཚེ་རིང་ཨ། ངས་ཁྱོད་གླུ་ཅི་ལེན། གླུ་ཨེ་ལགས་སོ་ལགས་སོ། བཀའ་དྲིན་ཆེ་ཨ། དངོས་གནས། ད་གླུ་དེ་གི་ནང་དོན་འདྲ་ཅིག་ན་རེད་ལེ། ལགས་སོ་ལགས་སོ། ད་བོད་མི་ས་ཡ་དྲུག་ལས་དེ་ནས་ང་གི་དེ་འདི་ཁའི་ཆེད་ལ་ལེན་ལེ། ཨོ་ཡ། དེ་ནི་གཙོ་བོ་ཆོས་ཕྲུག་གི་ད་གྲུང་པོ་རྒྱལ་རྒྱལ་ཆེར་ད་བོད་ཡིག་རེ་ཅི་ས་ཅི་གི་བོད་གི་ཨོ་ད་འཕེལ་རྒྱས་དབུས་ད་ཆེར་བརྒྱ་ཆ་100ལ་གྲུང་། དེ་ནས་ང་གི་དེ་འདི་ཁའི་ཆེད་ལ་ལེན་ལེ། ཨོ་ཡ། དེ་ནི་གཙོ་བོ་ཆོས་ཕྲུག་གི་ད་གྲུང་པོ་རྒྱལ་རྒྱལ་ཆེར་ད་བོད་ཡིག་རེ་ཅི་ས་ཅི་གི་བོད་གི་ཨོ་ད་འཕེལ་རྒྱས་དབུས་ད་ཆེར་བརྒྱ་ཆ་100ལ་གྲུང་པོ་འདི་རྒྱལ་ད་ལི་ས་རེད། དེ་ནས་ད་ཅི་ནང་དོན་སྤྲོ་མོ་གོ་སི་མིང་ཅི་ངའི་སྐད་གོ་སི་མིང་ཡ། སྐད་གོ་ནང་དོན་དེ། ད་བོད་ལ་བོད་ཡིག་དང་བོད་སྐད་ལ་མཐོང་ཆེན་བརྩིས་ནས་དེ་ཆོས་འདི་འདྲའི་ཐད་གཏོང་བྱེད་འགྲོ་ས་ཡོད་ས་རེད་ཟེར་ཁོང་གིས་འདི་འདྲ་བཤད་ཀྱི་འདུག་མཐོང་ཆེན་བྱེད་མ་བྱེད་དེ་སོ་སོ་རེད་བ། ཨོ་ལེ། མི་རེ་ལས་ཀ་རེད། ང་ཚོ་འདི་ནས་མར་གློད་ཡོད་ས་ཅིག་འགྲོ་རེད་ཡང་ན། གློད་ཡོད་ས་མི་འགྲོ་ལ་ལེན་ན། ཡ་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 དེ་ནས། གློད་ཡོད་ས་ང་ཕོ་གསར་རྫིག་པོ་མེད་ས་དང་། ག་ས་ག་ན་རེད་ཚོ་ཚོ་པ་ར་ཡིན་གྱི་རེད། ད་གླུ་དེ་ཅི་འདྲ་ལ་ལེན་ཟེར་ན་ངས་རེད་ལེ། རྟ་མདོ་དགའ་མཐོ་དུམ་མཐོ་གོ་ལ་ཟེར། སྒར་སེར་དགའ་མཐོ་ཡི་སྨན་ལང་ཤོ་ཟེར་ལེན། ལགས་སོ་ལགས་སོ། ད་ཁྱེད་དེ་ནང་དོན་དེ་ཅིར་ཟེར་ན་རེད་ལེ། རྟ་ཟེར་ནི་རྟ་ཕོ་རེད་རེད། དེ་མཐོ་དུམ་མཐོ་གོ་ལ་སྒར་སེར་དགའ་མཐོ་ཡི་སྨན་ལང་ཤོ་ཟེར། ལགས་སོ་ལགས་སོ། སེར་དགའ་དེ་ད་མཐོ་དུམ་མཐོ་གོ་ལ་མཐོ་ཡི་སྨན་ལང་ཤོ་ཟེར། ལགས་སོ། ཁ་ཕོ་ཆེན་མཐོ་དུམ་མཐོ་གོ་ལ་ཟེར། མགོ་དུང་ར་མཐོ་ཡི་སྨན་ལང་ཤོ་ཟེར། ཨོ་ཡ། ད་ཁྱེད་ཚེ་གཅིག་ལས། ད་ཇེ་མཐོ་དུ་ཇེ་མཐོ་ཇེ་ཕྱུག་ཏུ་ཇེ་ཐུག་རེད་ལ་གི་ད་རྟེན་འབྲེལ་གླུ་དེ་གི་ཚིག་དེ་དེ་ན་ཇེ་ལ་རེད། ལགས་སོ་ལགས། ད་ཁྱེད་དེ་འདྲ་ཅི་ལེན་རེད། ཨོ་ཡ། ད་ངས་ཨ་ལ་ཡོད་དོ་ཟེར་གྱི་དུ་ཁྱེད་ཆེན་པོ་མ་ཅི་ཅི་ཨ་མ་ཐི་དེ་རེད་ལེ། ད་གླུ་དེ་གི་ནང་དོན་འདྲ་དེ་ངས་ཅི་དུད་འགྲོ་ཟེར་བཤད་ལ་རེད། གླུ་གི་ནང་དོན་དེ་འདྲ་ཇེ་ལ་རེད། ཨོ་ཡ། དུད་འགྲོ་རེད་དེ་ཚེ་རིང་གི། ཨོ་ཡ་ཚང་མ་དགའ་བསུ་ཅིག་གནང་རོགས་གྱིས། ཨོ་ལེ། ཨོ་ཡ་རེད། དེ་འདྲ་ཞིག་བདེ་ལེགས། ཨོ་ལེ། ད་གླུ་གི་ནང་དོན་གོ་དེ། ཨོ་བཏང་ཚར་རེད་བ། གླུ་ལེན་ཚར་ར། སྟབས་བདེ་བོ་ཡོད་རེད་བ། Thanks for watching.